堵车། འཁོར་འཚང་། འཁོར་འཚང་། 晕车། འཁོར་སྡུག་ན་བ། འཁོར་སྡུག་ན་བ། 入口། འཛུལ་སྒོ། འཛུལ་སྒོ། འཇུག་སྒོ། འཇུག་སྒོ། 出口། འབུད་སྒོ། འབུད་སྒོ། ཐོན་སྒོ། ཐོན་སྒོ། 瓜子། ཉིང་ཀྲུ། ཉིང་ཀྲུ། རྐུབ་ཀྲུ། རྐུབ་ཀྲུ། 花生། བ་དམ། བ་དམ། ས་སྟར་ཀ། ས་སྟར་ཀ། 爆米花། འབྲས་ཡོས། འབྲས་ཡོས། 煤气灶། སོལ་རླངས་ཐབ་ཀ། སོལ་རླངས་ཐབ་ཀ། དབུགས་ཐབ། དབུགས་ཐབ། 微波炉། རླབས་ཕྲན་ཐབ་ཀ། རླབས་ཕྲན་ཐབ་ཀ། རླབས་ཐབ། རླབས་ཐབ། 电冰箱། འཁྱག་སྒམ། འཁྱག་སྒམ། 洗衣机། གོས་འཁྲུད་འཕྲུལ། གོས་འཁྲུད་འཕྲུལ། 洗衣粉། འདག་ཕྱེ། འདག་ཕྱེ། 洗衣液། འདག་གཤེར། འདག་གཤེར། འདག་ཁུ། འདག་ཁུ། ང་རང་ཚོ་དེ་རིང་གི་ལེ་ཚན་འདི་ནས་མཇུག་རྫོགས་པ་ཡིན། སྐུ་ཉིད་ནས་སྔར་བཞིན་དབྱངས་ཅན་དཀར་པོའི་གི་སྐད་གཉིས་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ང་རང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་མཇལ་ཡོང་། 幼儿园། བྱིས་སློབ་ཁང་། བྱིས་སློབ་ཁང་། 小班། ཆུང་གྲྭ། ཆུང་གྲྭ། 中班། འབྲིང་གྲྭ། འབྲིང་གྲྭ། 大班། ཆེ་གྲྭ། ཆེ་གྲྭ། 学前班། སློབ་སྔོན་འཛིན་གྲྭ། སློབ་སྔོན་འཛིན་གྲྭ། 小学། སློབ་ཆུང་། སློབ་ཆུང་། 中学། སློབ་འབྲིང་། སློབ་འབྲིང་། 初中། དམའ་འབྲིང་། དམའ་འབྲིང་། 高中། མཐོ་འབྲིང་། མཐོ་འབྲིང་། 大学། སློབ་ཆེན། སློབ་ཆེན། 职业高中། ལས་རིགས་མཐོ་འབྲིང་། ལས་རིགས་མཐོ་འབྲིང་། 中专། ཆེ་འབྲིང་། ཆེ་འབྲིང་། 大专། ཆེ་ཆེན། ཆེ་ཆེན། 职业技术学院། ལས་རིགས་ལག་རྩལ་སློབ་གྲྭ། ལས་རིགས་ལག་རྩལ་སློབ་གྲྭ། ང་རང་ཚོ་དེ་རིང་གི་ལེ་ཚན་འདི་ནས་མཇུག་རྫོགས་པ་ཡིན། སྐུ་ཉིད་ནས་སྔར་བཞིན་དབྱངས་ཅན་དཀར་པོའི་གི་སྐད་གཉིས་ལེ་ཚན་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ང་རང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་མཇལ་ཡོང་། 醋། གྲོ་སྐྱུར། གྲོ་སྐྱུར། 酱油། སྲན་སྣུམ། སྲན་སྣུམ། 香油། ཏིལ་སྣུམ། ཏིལ་སྣུམ། 蚝油། ཉ་སོག་སྣུམ། ཉ་སོག་སྣུམ། 火锅底料། རྒྱ་ཁོག་གདན་རྫས། རྒྱ་ཁོག་གདན་རྫས། 蔬菜། ལྡུམ་ཚལ། ལྡུམ་ཚལ། 小白菜། ཚལ་དཀར་ཆུང་བ། ཚལ་དཀར་ཆུང་བ། 油菜། སྣུམ་ཚལ། སྣུམ་ཚལ། 菠菜། ཚལ་ནག། ཚལ་ནག། 芹菜། ཅ་ཚལ། ཅ་ཚལ། 韭菜། ཀེའུ། ཀེའུ། ང་རང་ཚོ་དེ་རིང་གི་ལེ་ཚན་འདི་ནས་མཇུག་རྫོགས་པ་ཡིན། སྐུ་ཉིད་ནས་སྔར་བཞིན་དབྱངས་ཅན་དཀར་པོའི་གི་སྐད་གཉིས་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། མ་ཟད་ཁྱེད་རྣམ་པ་ཚོ་ཡིན་ན་གུས་མོའི་བརྙན་ཐུང་དེ་ལ་ཡང་ཅིག་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་ཞུ་བ་ཡིན།